བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་17དང་། ཕྱི་ལོ་2017ཟླ་བ་12པའི་ཚེས་5རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་འཁོར་བྱ་དགའ་གསོལ་རས་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པའི་སྐོར། སྤྱི་འཐུས་གཞུང་འབྲེལ་ཕྱོགས་བསྐྱོད་ལེགས་གྲུབ་བྱུང་བའི་སྐོར། དེ་བཞིན་བཀའ་ཟུར་ས་འདུ་རིན་ཆེན་དོན་གྲུབ་མཆོག་གིས་ངག་རྒྱུན་ལོ་རྒྱུས་ཀྱི་དཔེ་དེབ་དབུ་འབྱེད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། དེ་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་སའི་གཞུང་གི་མཐོ་སློབ་ཏུ་ལོ་འཁོར་བྱ་དགའ་གསོལ་རས་མཛད་སྒོའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མགོན་པོ་གང་ཉིད་མཆོག་མི་མང་ཐུག་འཕྲད་དང་། ལྷག་པར་གཞོན་སྐྱེས་ཚོ་ཐུག་འཕྲད་བྱེད་རྒྱུར་ཧ་ཅང་གི་དགའ་ཚོར་ཆེན་པོ་ཡོད་པ་གསུངས་པ་དང་སྦྲགས། འཛམ་གླིང་ནང་མི་དུང་ཕྱུར་70ལྷག་ཡོད་པ་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་སྐོར་དང་། ནང་སེམས་ལ་ཞི་བདེ་ཡོད་ན་གཟུགས་པོའི་འཕྲོད་བསྟེན་ལའང་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། ནད་ན་ཚ་ཡིན་ནའང་ཉུང་དུ་འགྲོ་གི་རེད་ཅེས་བཀའ་སྩལ་བ་དང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་འགྲོ་བ་མི་གཅིག་པ་ཡིན་སྟབས་ཕན་ཚུན་གཅིག་གིས་གཅིག་ལ་གུས་བརྩི་བྱེད་དགོས། དབྱིན་ཇིས་རྒྱ་གར་ལ་ལོ་ངོ་300ལྷག་རིང་དབང་བསྒྱུར་བྱས་ཡོད། ལོ་ངོ་དེའི་རིང་རྒྱ་གར་ནང་དེང་དུས་ཀྱི་ཤེས་ཡོན་དང་ཕྱི་དངོས་པོའི་ཐོག་ཡར་རྒྱས་ཤུགས་ཆེ་བྱུང་ཡོད་ནའང་། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་དག་ཉམས་རྒུད་ཕྱིན་ཡོད་པའི་སྐོར་དང་། ཕྱི་དངོས་པོའི་ཡར་རྒྱས་ཀྱིས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་མེད། དེར་བརྟེན་རིག་གནས་འདི་དག་རྒྱ་གར་རང་གིས་སླར་གསོ་དགོས་པའི་སྐོར་དང་། ལྷག་དོན་མགོན་པོ་གང་ཉིད་མཆོག་གིས་རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དེ་དག་སླར་གསོའི་ཐོག་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད་པ་མ་ཟད། རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དེ་དག་གིས་ནང་སེམས་ལ་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་སོང་། Very life. So now here, my young brothers, sisters, you see, please keep in your mind the greatness of ancient Indian knowledge and something very relevant to today's world. I really feel very, very strongly. Now, remaining my life, I fully committed to serve revival of this ancient Indian knowledge according secular way in this country. དེ་རྗེས་མཐོ་སློབ་ཀྱི་སློབ་སྤྱིས་སྦྱངས་འབྲས་སོན་པའི་སློབ་ཕྲུག་རྣམས་ལ་བྱ་དགའ་གསོལ་རས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཐོ་སློབ་ཀྱི་ལོ་འཁོར་བྱ་དགའ་གསོལ་རས་ཀྱི་མཛད་སྒོའི་སྐུ་མགྲོན་དུ་ཕེབས་པ་དང་བསྟུན། མཐོ་སློབ་ཀྱི་སློབ་ཕྲུག་ཁག་ཅིག་ལ་རང་ཉིད་ཀྱི་མྱོང་ཚོར་བཅར་འདྲི་ཞུ་སྐབས་ཁོང་རྣམ་པས་འདི་ལྟར་གསུངས་དོན། So it was my first time when I met and seen Dalai Lama very personally, and I'm so, like, I feel so blessed by seeing his presence. It was my first experience to have His Holiness Dalai Lama ji in front of me in this auspicious day, and the message that he gave was very enthusiastic and touching to my heart. We have met Nobel Peace Prize winner Dalai Lama, and it's a great experience, and he tells about the peace of mind. Dalai Lama, the Nobel laureate of peace. He got the Nobel Prize for Peace in 1989. What to say about him? The lecture that he gave on peace is just marvelous. It just escalates that peace should be spread everywhere. དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཟླ་བ་འདིའི་ཚེས་5ནས་17བར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་ཨ་རིའི་གྲོང་ཁྱེར་ཁག་ཅིག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་ཟླ་བ་འདིའི་ཕྱི་ཚེས་6ནས་17བར་ཨ་རིའི་ནང་ས་གནས་ཁག་ལྔར་ཨ་རིའི་གྲོས་ཚོགས་འཐུས་མི་མཇལ་འཕྲད་དང་། བོད་དོན་གདུང་སེམས་མཉམ་སྐྱེད་གཞི་རྒྱ་ཆེ་བའི་ལས་འགུལ་ཐོག་མཉམ་ཞུགས། དེ་བཞིན་གསུང་བཤད་ལས་རིམ་དང་། གཞན་ཡང་ས་གནས་སུ་ལས་འཆར་ཁག་ཅིག་གནང་རྒྱུ་ཡིན་པ་རེད། ཕྱི་ཚེས་18ཉིན་ལྡི་ལིར་ཆེད་ཕེབས་གནང་སྟེ། སྦེལ་ཀོབ་གཞིས་ཆགས་སུ་ཕེབས་ཐོན་གནང་རྒྱུ་དང་། ཕྱི་ཚེས་21དང་22བར་ས་གནས་སུ་ལས་འཆར་གྲུབ་རྗེས་ཕྱི་ཚེས་24ཉིན་ཕྱིར་རྡ་སར་ཕེབས་འབྱོར་གནང་རྒྱུ་རེད་འདུག་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཕྱི་ལོ་2017ཟླ་བ་11པའི་ཚེས་27ནས་29བར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་བོད་མིའི་སུད་ཚོང་གཉེར་སའི་ས་གནས་ཁག་ཅིག་ལ་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་སྟེ། ཕྱི་ཚེས་30ཉིན་བཞུགས་སྒར་རྡ་སར་ཕེབས་འབྱོར་གནང་ཡོད་པ་རེད། སྐབས་དེར་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་བོད་མི་སུད་ཚོང་བ་རྣམས་དང་ཐུག་འཕྲད་གནང་བ་མ་ཟད། ཚོགས་འདུ་སྐོང་ཚོགས་ཀྱིས་མི་མང་ལ་གསུང་བཤད་གནང་བ་དང་། མི་མང་གི་དྲི་བར་ལན་འདེབས་གནང་ཡོད་པ་རེད། དེ་རྗེས་ས་གནས་སོ་སོའི་སུད་ཚོང་མི་མང་རྣམས་ཀྱི་བསམ་ཚུལ་བསྡུ་ལེན་དང་། མི་མང་འདུ་འཛོམས་ཀྱི་ཚོགས་འདུའི་ཐོག་སྤྱི་འཐུས་ཁོང་ནས་གསུང་བཤད་ཐེངས་གསུམ་གནང་ཡོད་པ་དང་། མི་མང་འདུ་འཛོམས་སྐབས་སོ་སོར་སྤྱི་འཐུས་ཁོང་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་གི་ཛ་དྲག་གནས་སྟངས་སྐོར། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་རིམ་སྐོར་བཅས་ཀྱི་ཐོག་གསུང་བཤད་དང་དྲི་བར་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་ཚོགས་ཁང་དུ། བཀའ་བློན་ཁྲི་ཟུར་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བརྗོད་པར་དཀའ་བའི་མི་ཚེའི་ལོ་རྒྱུས་གཞིས་བྱེས་གཉིས་སུ་གཞུང་ས་དགའ་ལྡན་ཕོ་བྲང་གི་ཞབས་ཞུའི་ལས་ཀའི་བྱུང་བ་ཞེས་པའི་ཕྱག་དེབ་དབུ་འབྱེད་ཀྱི་གསུང་བཤད་གནང་འདུག། དེ་ཡང་དཔེ་དེབ་དེ་ནི་བཀའ་ཟུར་ས་འདུ་རིན་ཆེན་དོན་གྲུབ་མཆོག་གི་ངག་རྒྱུན་ལོ་རྒྱུས་ཀྱི་དཔེ་དེབ་ཞིག་ཡིན་ཞིང་། བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་བ་ཞིག་ཡིན་འདུག། བཀའ་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གོང་ས་མཆོག་གི་གཞུང་ཞབས་ལས་བྱེད་དང་། སྤྱི་ཚོགས་ནང་ཉམས་མྱོང་ཡོད་མཁན་རྒན་པ་ཚང་མར་རང་རང་མི་ཚེའི་ལོ་རྒྱུས་དང་། ལྷག་པར་སྐབས་དང་དུས་སུ་སྤྱི་ཚོགས་དང་སྒྲིག་འཛུགས་ཀྱི་ཞབས་འདེགས་གང་ཞུས་པ་དེ་དག་ཡིག་ཐོག་ཏུ་འགོད་ཐུབ་ན་ཡག་པོ་ཡོད་ཅེས་ཡང་ཡང་བཀའ་སློབ་ཕེབས་པ་ལྟར། འདས་པའི་གཞུང་ཞབས་བགྲེས་པ་དང་སྤྱི་ཚོགས་ཀྱི་མི་གནད་ཡོད་མང་པོ་ཞིག་གིས་སོ་སོའི་ལོ་རྒྱུས་བྱུང་རབས་ཡིག་ཐོག་ཏུ་བཀོད་གནང་ཡོད། ད་ལྟ་སྐབས་སུ་བབ་པ་དེ་རིང་འདིར་དབུ་འབྱེད་ཞུ་རྒྱུ་དེ་བཀའ་ཟུར་དམ་པ་ས་འདུ་རིན་ཆེན་ལགས་ཀྱི་སྐུ་ཚེའི་བྱུང་རབས་ཡིན་པ་དང་། རིན་ཆེན་ལགས་སྐུ་ཚེའི་གནས་སྟངས་དེ་དམིགས་བསལ་བ་ཧ་ཅང་ཞིག་ཡིན་པ་ཚོར་བཞིན་ཡོད་ཅེས་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།